བཀྲ་ཤིས་བདེ་ལེགས། གངས་ལྗོངས་ཕ་སྐད་གཙང་མའི་ཚོགས་གཙོ་དང་ཚོགས་གཞོན་དབུས་པའི་ཨ་ནི་དོ་སྣང་ཅན་རྣམས་ལ་ཡང་ངས་ཐོག་མར་འཚམས་འདྲི་སྐུ་ཁམས་གསལ་ཞུ་བྱས་བྱས་མར་ཞུ་གི་ཡོད། འདིའི་སྔོན་ལ་ཡང་ང་རང་ཚོ་བརྩེགས་མའི་ཡི་གེ་མར་ཅིག་ཀློག་ཐོག་ཅིག་མར་ཞུས་ཡོད་རེད། ད་ཅིག་མདོར་བསྡུས་ཙམ་ཅིག་ཞུས་ཡོད་མ་གཏོགས་ཁོ་རང་དཔེ་བརྗོད་ཐོག་ནས་རྒྱས་བཤད་མར་ཞུས་ཡོད་མ་རེད། ད་བརྩེགས་མ་ལ་ཡང་སྤྱིར་བཏང་ནས་མང་པོ་ཡོང་གི་རེད། ད་ལྟ་དེ་བརྩེགས་མ་ཉུང་ཤོས་དེ་ཚོ་མར་ཅིག་ངས་མཁོ་སྒྲུབ་བྱས་བྱས་དེ་དཔེ་བརྗོད་ཅིག་མར་བཀོད་བཞག་ཡོད། སྤྱིར་བཏང་བྱེ་བྲག་རྟོགས་བརྗོད་ཆེན་པོ་དང་བྱེ་བྲག་རྟོགས་བརྗོད་འབྲིང་བ་བྱས་ད་ག་ནང་བཞིན་གཟུངས་བསྡུས་ལ་སོགས་པ་དེ་ཚོར་མར་ཅིག་དེ་ནས་མར་ཅིག་མཁོ་སྒྲུབ་བྱས་བྱས་མར་དཔེ་བརྗོད་གང་མང་མང་ཅིག་བཀོད་ཐུབ་ཡ་འབད་བརྩོན་ཞུ་གི་ཡོད། ག་ཚོད་མང་མང་ཅིག་མར་བཀོད་བྱས་མར་ཅིག་ཞུས་པས་ན་དཔེ་གལ་ཆེ། ཀློག་པའི་ཁ་ཐུག་ལ་ཡ་བྱང་ཤར་དེ་ཡ་ཅིག་ཁྱད་པར་ཡོད་རེད་བ། དུས་རྒྱུན་ང་རང་ཚོ་སྔར་ལོ་དོན་དུ་དཔེ་ཆ་འདི་ཚོའི་ནང་ཅིག་དོན་ཚན་གཅིག་གསུངས་བྱས་འདི་དཔེ་བརྗོད་གཅིག་ཟིན་གཉིས་ཟིན་པ་དེ་ཡོད་མ་རེད། དེ་ཡིན་དུས་ཏོག་ཙམ་ཨ་ལས་དཔེ་གལ་ཆེ་སྦྱང་འདོད་བྱེད་མཁན་ནས་ཏན་ཏན་སྐུ་མཉེལ་ཞིག་འཕྲད་ཀྱི་རེད། དེ་འདྲ་སོང་ཙང་ངས་དཔེ་བརྗོད་ཅིག་གང་ཐུབ་ཅི་ཐུབ་ཅིག་མར་ཅིག་མཁོ་སྤྲོད་ཞུས་བྱས་མར་ཅིག་བཀོད་ཡོད། ཡ་ཡ་ད་འདུག་སེ་རེད། འདི་ན་ང་རང་ཚོ་དེ་ཁ་ཚིག་རྩ་བའི་ཚིག་རིས་ནང་བཞིན་བྱས་ནང་དོན་མར་ཞུས་ཟིན་པ་རེད། བརྩེགས་པའི་ཐོག་མ་གོང་མར་དབང་། དེ་འོག་རྣམས་ནི་དཀྱུས་སུ་བཀླག་ཟེར་ཡ་དེ་ཁ་སང་མར་ཞུས་ཟིན་པ་རེད། ད་བརྩེགས་པ་ཟེར་ད་སྤྱིར་བཏང་ནི་ཁོ་བརྗོད་བདེ་དབང་གིས་བརྩེགས་མ་ཟེར་ནས་ཏོག་ཙམ་བརྗོད་བདེ་རེད་ཞེས་དང་ཡང་དེ་བརྩེགས་པ་ཟེར་ཡ་ཅིག་དཔེ་ཆའི་ནང་ཐོན་བསྡད་ཀྱི་འདུག་ང་ཚོ་ཁ་སྐད་ནང་ཕར་ཅིག་བརྗོད་བདེ་བར་བྱས་ན་བརྩེགས་མའི་ཐོག་མ་གོང་མར་དབང་། དེ་འོག་རྣམས་ནི་དཀྱུས་སུ་བཀླག་ཟེར་ཡ་ཞེས་ཏོག་ཙམ་མིང་མཐའ་མ་ཡིག་བྱས་པའི་ཏོག་ཙམ་བརྗོད་བདེ་རེ་ཡོད་པའི་བཟོ་འདྲ་ཅིག་འདུག་ད་ཐུགས་ཀྱི་མི་འདུག་དོན་དག་ཁོ་ཡི་གེ་བཙག་འཐུ་བརྒྱབ་བཞག་པ་ཅིག་ལ་གོ་དགོས་རེད་བ། ཡི་གེ་གཉིས་བརྩེགས་གསུམ་བརྩེགས་དེ་འདྲ་ཡ་བཙག་འཐུ་བརྒྱབ་བཞག་པའི་ཡི་གེ་དེ་འདྲ་ཡོད་རེད། དེ་འདྲས་ལ་ཡ་ད་བརྩེགས་པ་དང་བརྩེགས་མ་ཟེར་ཡ་ཅིག་གོ་དགོས་རེད་བ། ཡང་བརྩེགས་མའི་སྐབས་ལ་ཡ་ཨ་ནི། གང་གི་ཡི་གེ་འདི་ཟེར་ཡ་དེ་ཐོག་མའི་ཡི་གེ་ཟེར་ཡ་དེ་གང་ཡིན། ཡི་གེ་བརྩེགས་བཞག་པའི་གི་གང་གི་ཡི་གེ་འདི། ཨ་ནི། གོང་མའི་ཡི་གེ་ལ་དབང་གི་རེད་ཟེར་དུས་མདུན་གྱི་ཡི་གེ་ག་རེ་འདུག་ནས་དེ་ལ་ཡང་དབང་གི་རེད་ཟེར་ཡོད། ད་འདིའི་རྗེས་འཇུག་ཚུལ་དུ་ཀློག་ཡ་རེད། མདུན་ལ་ཡོད་བསྡད་པའི་ཡི་གེ་འདི་གི་རྗེས་འཇུག་ཚུལ་དུ། རྗེས་འཇུག་གི་ཚུལ་དུ་བརྩེགས་མའི་གང་གི་ཡི་གེ་དེ་རྗེས་འཇུག་ཚུལ་དུ་ཀློག་ཡ་རང་རེད། ད་ཁ་སང་མར་ཞུས་ཟིན་པ་རེད། ཞུས་ཟིན་པ་རེད། དེ་ནས་ད་ལྟ་དེ་དཔེ་བརྗོད་འདིའི་ནང་ལ་ཡང་། ད་ལྟ་དེ། བརྩེགས་མའི་ཐོག་མའི་གི་ཡི་གེ་དེ་སྒྲ་གདངས་ཏོག་ཙམ་བསྒྱུར་དགོས་ཡ་ཁ་ཤས་ཅིག་ཡོད་རེད། དེ། ང་ཡི་བློ་སྟོབས་རྩ་བའི་ནང་ནས་མར་གསུངས་ཡོད་རེད། དེ་ངས་ད་ལྟ་དེ་དཔེ་བརྗོད་དེ་སྡེ་ཚན་དེ་དེའི་ནང་བཀོད་མེད། སྡེ་ཚན་བཀོད་མེད་བཀོད་མེད། གཞན་དག་དེ་སྒྲ་གདངས་བསྒྱུར་མི་དགོས། དེ་ཚོ་དེ་ནང་མར་ཅིག་བཀོད་ཐུབ་ཡ་འབད་བརྩོན་བྱས་པ་ཡིན། བརྩེགས་མའི་གི་ཐོག་མའི་ཡི་གེ་དེ་མགོ་ལ་ཡོད་དེ་གང་ལ་ཡོད་དེ་བའི་ཡི་གེ་དེ་ལ་ཤ་དང་། ཨ་ནི་ཤ་ལོ་ཁ་ཟེར་ཡ་རེད། ཤ་ལོ་ཁ་ཟེར་ཡ་རེད། ད་ག་ནང་བཞིན་ཉ་རེད། ཇ་རེད། དེ་འདྲས་ཡང་བརྩེགས་མའི་ཐོག་མ་ལ་སླེབས་ཀྱི་འདུག་ན། ཏོག་ཙམ་སྒྲ་གདངས་ཅིག་བསྒྱུར་དགོས་ཡ་གི་རྣམ་གཞག་ཅིག་ང་ཡི་བློ་སྟོབས་ནང་གསུང་གི་རེད། བྱས་ཙང་འདི་སྐོར་ལ་ཡང་སྡེ་ཚན་ཅིག་ཟུར་དུ་མར་ཅིག་ཞུ་ཡ་བྱེད། ད་སྒྲ་གདངས་བསྒྱུར་མི་དགོས་དེ་ཐད་ཀར་མར་ཅིག་གང་ཡོད་དེ་ཡི་གེ་སྒྲ་གདངས་མར་ཇི་མ་ཇི་བཞིན་ཀློག་དགོས་ཡ་དེ་བརྩེགས་མའི་ཐོག་མ་གོང་མར་དབང་ཟེར་ཡ་དེ་དཔེ་བརྗོད་འདི་ནང་མར་བཀོད་བཞག་ཡོད། འོ་ཡ་ད་འདུག་ཟེར་འདྲ་ད་ངས་མར་ཅིག་ཨ་ལས་ཀློག་གི་ཀློག་གི་ཞུ་དགོས་རེད་བ། ད་དང་པོ་དེ་ད་ང་ཚོ་འདུག་སེ་བོད་ཡིག་སྦྱོར་ཀློག་རྒྱབ་སྟངས་རེ་བྱས་རྒྱབ་ཤེས་ན་ཀློག་བདེ་པོ་རེ་ཆོག་རེད། ད་བརྩེགས་མ་དང་དེ་ཡི་གེ་དཔེ་བརྗོད་དང་པོ་དེ་ལ་ཡང་ཀ་བྱས་ཨ་ནི་ར་ཐ་བཏགས་ཟེར་ཡག་ཅིག་འདུག་ཨ། བརྩེགས་མ་དེ་ར་དང་ཐ་གཉིས་རེད་འདུག་ཨ། དེ་ཡིན་དུས་གང་གི་ར་དེ་ཀ་ལ་ཡང་སྦྱར་ཅིག་གོང་མའི་ཡི་གེ་ཀ་སོང་ཙང་ཀ་ལ་སྦྱར། དེ་རྗེས་འཇུག་ཚུལ་དུ་ཀློག་བྱས་ཀ་ར་ཀར་ཐ་ཟེར་ཀློག་བཞག་པས་ན། ཁོ་ཅིག་ལས་སླ་པོ་ཆགས་ཀྱི་འདུག་དེ་ང་རང་ཚོ་བོད་ཡིག་གི་སྦྱོར་ཀློག་རྒྱབ་པའི་སྐབས་དུ་རྗེས་འཇུག་ཀློག་སྟངས་ནང་བཞིན་ཅིག་ཀློག་བྱས་མགོ་ཅན་ཡི་གེ་དེ་མདུན་གྱི་ཡི་གེ་མིང་གཞི་དེ་ལས་ཕར་རྗེས་འཇུག་ཚུལ་དུ་སྦྱར་བྱས་ཀློག་ཨ་ནི་འོག་ལ་ཡོད་དེ་ཡི་གེ་ཁོ་རང་འཇགས་གཅིག་དང་ནི་གཅིག་ཀློག་གཉིས་ཀློག་གཉིས་ཡོད་ན་གཉིས་མར་ཀློག་འདི་བྱེད་ཡ་ཅིག་རང་བྱེད་བྱེད་ཡ་ཅིག་རེད་བ། འོ་འདུག་སེ་དགོངས་པ་བཞེས་དང་། ད་ད་ལྟ་ངས་མར་ཀློག་ཡིན་ད། ཀར་ཐ། ཀར་ཁྱ། ཀ་ར་ཀར་ཤ་ལོ་ཁྱ། ཀར་ཁྱ། དེ་ནས་ཀན་ཅ། ད་ང་རང་ཚོ་བོད་ཡིག་ཀློག་དུས་སྒོ་ནས་ཁ་སང་ཞུས་ཟིན་པ་རེད་ད། བོད་ཡིག་ལ་ཡ་ཕ་གིའི་རྗེས་འཇུག་ན་དང་ད་དང་ས་དང་ལ་ལ་དེ་ཚོ་ལ་ཡ་ཨ་ནི་འགྲེང་བུའི་སྒྲ་གདངས་ཀྱི་ཐོན་ཡག་གི་ཕ་གི་རྒྱུན་འབྱམས་ཅིག་ཕྱིན་ཡོད་རེད། ད་དེ་ང་ཚོ་སྔགས་ཀློག་ཐབས་ལ་ཡིན་གཅིག་མིན་གཅིག་འཇིབ་པོ་ཀློག་ན་མ་གཏོགས་ཅིག་ཨ་ནི་ཅིག་སྒྲ་གདངས་གཙང་མ་ཆགས་ཀྱི་མ་རེད་བ། ད་ང་ཚོ་བོད་ཡིག་ཀློག་ཙང་ཅིག་ཀན་ཅག་ཟེར་ག་བྱེད་ད་ད་ཁྱོན་ཏག་ཏག་བསྡད་དགོས་མ་རེད། ཏག་ཏག་བསྡད་དགོས་མ་རེད། བོད་ཡིག་ཀློག་སྟངས་བྱས་ན་འདི་ཀློག་བཞག་གི་རེད། ཀན་ཙག་ཟེར་ཀློག་བཞག་གི་རེད་བ། འདི་མེད་པ་བྱས་ཀ་ན་ཀན་རེད་བ། ཀ་ན་ཀན་ཟེར་འགྲེང་བུ་མི་འདུག་ཞབས་ཀྱུ་མི་འདུག་དབྱངས་གང་ཡང་མི་འདུག་ཀ་དང་ན་གཉིས་ཚུར་མཉམ་དུ་བྱས་ཏེ་ཀན་ཅག་ད་ཙ་ཙ་ཚ་ཛ་ཟེར་ཡ་དེ་ཚོ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ད་ཅ་ཆ་ཆ་ཡི་སྒྲ་གདངས་ཐོན་པ་གནང་དགོས་རེད་ད། དེ་ཙ་ཚ་ཛ་བྲིས་ཤག་དགོངས་བྱས་ཙ་ཚ་ཛ་སྒྲ་གདངས་བཏོན་པས་ན་ད་ང་རང་ཚོ་འདི་ལམ་ཁ་ནས་ཕྱིན་མ་ཕྱིན་མ་བྱུང་རེད། ཀན་ཅག་ད་ག་ནང་བཞིན་ཀར་ཡ། ཀ། ཀ་ར་ཀར་ཡ། ཀར་ཡ། དེ་ནས་ཀལ་ཀ། ཀ་ལ་ཀལ་ཀ་ཀལ་ཀ། དེ་ནས་རཏྣ། དེ་ང་ཚོ་ཕལ་ཆེར་བོད་པའི་ཡག་པོ་ཀློག་གི་རེད། རེད་དེ་ནས་འགྲེང་བུའི་སྒྲ་གདངས་ཤིག་སྟོན་གི་རེད། ཏ་ཐ། ད་ཏའི་ཡི་གེ་སོང་ཙང་ཡང་རཏྣ་ཟེར་ཅིག་ཨོཾ་རཏྣ་ཏྲ་ཡ་ཟེར་ཅིག་ཀློག་ཡ་ཅིག་བ། རཏྣ། ར་ཏ་རཏྣ། རཏྣ་ཟེར་ཀློག་ཡ་རེད་ད། ད་དེ་རྗེས་འཇུག་ན་ཅིག་ཡོད་དུས་ཡང་ཐུགས་སྣང་གནང་བྱས་ཀན་ད་ཧ་ཅིག་ཀློག་ད། ཀ་ན་ཀན་ད་ད་ད། ད་ད་ད་དེ་ཡི་གེ་གཅིག་རེད་ད། གང་ཟེར་ན་དེ་གའི་མཐུག་པོའི་ཡི་གེ་ལྔ་དེ་རེད་བ། དེ་ཡང་ཡི་གེ་གསུམ་རྩ་དུ་རྒྱག་ཤག་དགོངས་རྒྱུ་བ་མ་རེད་ད། ད་ད་ད། བ་ད་བ། ཇ་ད་ཇ་ཟེར་ཡ་ད་ལོ་ད་ད་ད་ཟེར་ཡ་དེ་ཚོ་གང་ཡི་གེ་གཅིག་རང་ལ་ངོས་འཛིན་གནང་བྱས་ཡི་གེ་གཅིག་གི་སྒྲ་གདངས་དེ་ཐོན་ཡ་ལ་ཨ་ནི་ཁོ་ཡིག་གཟུགས་དེ་འདྲའི་ཆེ་ཉིས་བརྩེགས་ཡོད་དེ་མ་ནས་ཤེས་ཅེས་བྲིས་གནང་དགོས་རེད་བ། འོ་ན་ཀན་ད་ཧ། དེ་ནས་ཀམ་པ། དེ་ནས་ཀང་ཀ། དེ་ནས་ཀར་ན། དེ་ནས་དེ་བ་དེ་ད་སྐལ་པ་མ་ཀློག་བྱས། ང་ཚོ་རྗེས་འཇུག་ལ་ཡོད་ཙང་ལ་ཡོད་ཙང་ད་ཡང་སྐལ་པ་ཀློག་ཡག་གི་ཉེན་ཁ་ཏན་ཏན་ཡོད་རེད། དེ་མ་ཀློག་བྱས་ཀལ་པ། ཀ་ལ་ཀལ་པ་ཀལ་པ། དེ་ནས་ཀ་ཤི་ཡ་བྱས་བྱས་ཀ་འ་ཆུང་བྱས། འ་ཆུང་དེ་དབྱངས་ཨ་ཞུ་བའི་གི་རྟགས་མཚན་སོགས་དང་སྒྲ་གདངས་ཏོག་ཙམ་རིང་དུ་བཏང་དགོས་པའི་ཀ་ཤི་ཡ། དེ་ནས་ཁན་ཌ། ཁ་ན་ལོ་ན་ཡིན་དུས་ཁན་མ་གསུངས་པ་བྱས་ཁན་ཌ། ད་ག་ནང་བཞིན་ད་ཁ་ཌ་ག། ཁ་ད་ལོ་ད་ཡིན་དུས་ད་ལོ་ད་དང་ཁ་གཉིས་མཉམ་དུ་བྱས་ཏེ་ཁ་ཌ་ཆགས་རེད། ཁ་ཌ་ཆགས་རེད། ཁ་ཌ་ཆགས་དུས་འདི་བ་དེ་ཀྱུ་ག་དེ་ཁོ་རང་ཅིག་རང་ཅག་ཀློག་དེ་ཡང་སོང་ཙང་ཁ་ཌ་ག། དེ་ནས་གང་ག། གང་ག་ལ་མ་གཏོགས་བོད་ཡིག་ནང་བཞིན་གྱི་སྒྲ་ཡངས་པའི་དབང་དུ་བཏང་བྱས་གསལ་བྱེད་མེད་པ་བྱས་གང་ག་ཞེས་ཀློག་བཞག་པ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་ཚིག་ཞུས་པ་ནང་བཞིན་རེད། སྡེ་པ་སོ་སོའི་ཡི་གེ་གསུམ་པ་དེ་ཚོ་ཨམ་པའི། ང་རང་ཚོ་བོད་ཡིག་ཀློག་པའི་སྐབས་སུ་ལ་སྔོན་འཇུག་ཡོད་པའི་གི་སྒྲ་གདངས་ལས་ཨའུ་ག་ཨ་ག་ཨའུ་ད་ཨ་ད་བྱས་འདིའི་སྒྲ་གདངས་སྟོན་དགོས་རེད་ཅེས་ཞུས་པ་ནང་བཞིན་གང་ག་ཟེར་ཀློག་ན་ཨ། ད་ག་ནང་བཞིན་དེ་ག་སླེབས་སོང་ང་། ག་སླེབས་དུས་ནི་ག་མ་གསུངས་པ་བྱས་ག་རང་གསུངས་ན་གན་དྷ་ཧ། ག་ན་གན་ད་ད་ད་གན་དྷ་ཧ། དེ་ནས་ག་ད་ག་ཟེར་ཡི་གེ་གཅིག་རེད། རེད་བ། ཁོ་མཐུག་པོའི་ཡི་གེ་ཐོག་མ། མཐུག་པོའི་ཡི་གེ་རེད་བ། ཨ་ནི་ན་ལོ་ན་དང་ད་ལོ་ད་བྱས་ཏེ་གན་ཊ། གན་ཊ། གན་ཊ་བྱས། དེ་ནས་གར་ག། ད་དེ་ནི་མ་ཁ་ཐུག་མ་ག་ལེ་ཀློག་བྱས་ནས་མ་མཁྱེན་མདོག་གི་ཨ་ཡོད་མེད་རེད། ད་ཅི་ཡང་ཁ་ཤས་ཅིག་དོགས་པ་ཡོད་ན། ག་ར་གར་ཇ་གར་ཇ། ག་ད་ག་ས་གར་མ་གར་མ། ཅ་ཀ་ཅག་ར་ཅག་ར་ཅེས་གསུངས་མ་གཏོགས་ཡང་ང་ཚོས་ཙག་ར་ཟེར་ཡ་ཞིག་བ། ཙག་ར། ཡང་ཁ་ཤས་ཙག་ར་ཟེར་ཡ་ཅེས་ཀློག་དེ་བས་དེ་ལས་སྡུག་ག་ཆགས་སོང་ང་། ཙག་ར་ཟེར་ཡ་དེ་ལས་ཙག་ར་ཟེར་ཡ་དེ་སྡུག་ག་ཆགས། ཀ་ར་ད་ཏྲ་ཟེར་ལབ་པས་ན་ཙག་ར་ཆགས་རོ། ཡང་ཙག་ར་ཟེར་ཀློག་བྱེད་དུས་སྒོ་ནས་ཁོ། ཁ་ཚ་ཙ་མེད་པ་བྱེད་ལ་ཡ་ཙ་གི་སྒྲ་གདངས་དེ་ཅག་ར། ཀ་ལ་ཅག་ར་ཟེར་ཡ་བྱུང་བ་ཅག་ར། དེ་ནས་ཅ་ར་ཅར་མ་ཅར་མ་བྱས་བྱས་ཙར་མ་མ་གསུངས་པ་བྱས་ཅར་མ། ཨ་ནི་དོན་དག་གོ་རྒྱུ་རེད། ཁོ་རང་ཚོ་རེ་རེ་ལ་དོན་དག་གོ་རྒྱུ་རེད། ད་ཙར་མ་ཟེར་ལབ་བྱས་ན་དོན་དག་གོ་རྒྱུ་མེད་མཁན་ཆགས་འགྲོ་གི་རེད། ད་ག་ནང་བཞིན་ཅར་ཡ། ཅ་ལ་འ་ཆུང་བྱས་བྱས་ཨ་ནི་ཅ་ར་ཅར་ཡ་ཅར་ཡ། ད་ག་ནང་བཞིན་བྱས། ཅ་ ཅར་ཏ། དེ་ནས་ཛ་ལ་ཡ་ཇ་ཀློག་ར། ཇམ་བྷ་ལ། ཇ་མ་ཇམ་བ་ད་བྷ་ལ། ཇམ་བྷ་ལ། ང་ཚོ་བོད་པའི་ཀློག་དུས་ཛམ་བྷ་ལ་ཟེར་ར། ཛམ་བྷ་ལ། ཇམ་བྷ་ལ། དེ་ནས་ཇང་ང་ཇང་། ག་འ་ཆུང་ཅན་ཇང་ག་དེ་ནས་ད་འགྲེང་བུ་མ་ཀློག་བྱས་རྗེས་འཇུག་ན་སྒྲ་གདངས་ཤིག་སྟོན་དགོས་འདུག་ཏ་ན་ཏན་ཇ་ཏན་ཇ། ཏ་ར་ཏར་མ་ཏར་མ། ཏ་ས་ཏས་ཀ་ཏས་ཀ་ཏ་ས་ཏས་ཏ་ཏས་ཏ། ད་ནང་བཞིན་ད་ན་དན་ད་དན་ད། ཀློག་མ་གཏོགས་ཡང་ད་ན་དན་ད་དན་ད་ཞེས་ཀློག་མ་གནང་ཨ། ད་ན་དན་ད་དན་ད། ད་ད་ཨ་ཡི་དབྱངས་ཞུགས་བྱས་འ་ཆུང་ཞུགས་བྱས་ད་མ་དམ་མ་དམ་མ། ད་ནང་བཞིན་ད་ད་ར་དར་ཏ་དར་ཏ། ད་ར་དར་ཤ་དར་ཤ། ད་ད་ད་ར་དར་མ་དར་མ། ད་ན་ལོག་ན་དན། ད་ན་ལོག་ན་དན། ཨ་ནི་ད་ལོག་སྒྲ་ལོག་ག་རེད་བ། དན་ད། ད་ནང་བཞིན་དན་ཏ། དན་ཏ། དེའི་འཁྲིས་དེ་དན་ཏ་བྱས། དེ་ནས་ད་དེ་ཚོ་ན་ན་རེ་རེ་ཡོད་དུས་སྒོ་ནས་འགྲེང་བུའི་སྒྲ་གདངས་ཀློག་ཤོར་ཡག་གི་ཉེན་ཁ་ཡོད་རེད། གཟབ་གཟབ་ཐུགས་སྣང་གནང་མ་གཏོགས། ཡང་བ་ཅན་ཚོ་དན་ཏ། ཨ་ནི་ན་ན་ནན་ཏ་ནན་ཏ། ན་ར་ནར་ཀ་ནར་ཀ། ན་ས་ནས་ཡ་ནས་ཡ། པ་ད་པད་མ་པད་མ། པ་ས་པས་ཐ་པས་ཐ། པ་ན་པན་ན་པན་ན། པ་ང་པང་ཀ་པང་ཀ། པ་ར་པར་ན་ལོག་ན་པར་ན། པ་ར་པར་ཡ་པར་ཡ། པ་ར་པར་ཤ་ཤ་བ་ཟུར་ཅིག་འདུག་ཨ། པར་བྱས་ཨ་ནི་ཤ་ལ་བ་ཟུར་ཡོད་དུས་བ་བ་གི་སྒྲ་གདངས་སྟོན་དགོས་རེད། ག་ཡི་གེ་གང་བྲིས་ཞེས་པ་ནང་བཞིན་བི་གའི་གཟུགས་བརྙན་ནང་ག་ཡོད་དུས་མ་ནང་བཞིན་སྒྲ་གདངས་སྟོན་དགོས་རེད་བ། ད་ཤ་ལ་བ་གི་སྒྲ་གདངས་ཁོ་གཉིས་མྱུར་པོ་ཅིག་ཀློག་པ་ན་ཤྭ་ཆགས་ན་ཤྭ། པར་ཤྭ། མ་གཏོགས་པར་ཤ་མ་རེད་བ། དེར་བ་ཆུང་བ་ཟུར་ཅིག་བྲིས་ཡོད་དུས་སྒོ་ནས་བ་གི་སྒྲ་གདངས་ཤ་ལ་ཡ་སྦྱར་བྱས་པར་ཤྭ། དེ་ནས་ཏ་ད་ཏད་ཏ་ཏད་ཏ། བ་ན་བན། ཨ་ནི་ག་རེ་འདུག་ད། ད་ལོག་སྒྲ་ད་སྒྲ་རེད་དོ། བན་ད། འོ་ཡ། དེ་ནས་བ་ར་བར་ཏ་བར་ཏ། ཡང་བ་བར་ཏ་ཟེར་གི་རེད། བར་ཏ་ཟེར་གི་རེད། བ་དང་བ་སྒྲ་གདངས་གཉིས་ཀ་ཐོན་གི་རེད། དེ་ག་རེ་ཁྱད་པར་ཡིན་ནི་ཤེས་མེད། ཁ་ཤས་བ་ལ་ཡ་བ་དང་བ་སྒྲ་གདངས་གཉིས་ཀ་ཐོན་དགོས་པ་དེ་འདྲའི་ཆགས་ཀྱི་འདུག་ཨ། བར་ཏ། དེ་ནས་བན་ན། བ་ན་བན་ན་བན་ན། དེ་ནས་ད་དེ་ང་ཚོའི་དུས་རྒྱུན་བན་ཛ་ཟེར་ཡ་དེ་རེད། བན་ཛ། ཨོ་བན་ཛ་བུ་མེ་ཨ་འོ་ས་ག་ཞེས་བན་ཛ་ཟེར་ཡ་ཆོག་ར། ད་བན་ཛ་ཟེར་ཡ་དེ་འདིའི་ཐོག་ལ་བལྟས་ཟིན་མ་གསལ་བྱེད་ཅིག་ཞུ་ན་བསམ་བསམ་དྲན་གྱི་འདུག་ཨ་ནི་གསལ་པོར་ཤེས་མི་དགོས་ཡ། ད་ལྟ་དེ་བན་ཛ་ཟེར་ཡ་དེ་ལ་ཡ་ཡི་གེ་ཀློག་སྟངས་དེ་བ་དེ་ལ་ཡ་བ་ཡི་ཀློག་མཁན་ཡོད་རེད། བ་ཡི་ཀློག་མཁན་ཡོད་རེད། བ་ཇི་ར་ཟེར་ཀློག་མཁན་ཡོད་རེད། བ་ཇི་ར་ཟེར་ཀློག་མཁན་ཡོད་རེད། བ་ཇི་ར་ཟེར་ཀློག་གི་རེད། བ་ཇི་ར་ཟེར་ཀློག་གི་རེད། ང་ཚོ་བོད་ཡིག་སྔགས་ཀློག་ཐབས་ཁོ་རའི་ནང་ལ་ཕལ་ཆེར་བ་ཇི་ར་ཟེར་བྲིས་བཞག་བ་ཇི་ར་ཟེར་བྲིས་བཞག་སྔགས་ཀློག་ཐབས་བོད་ཀྱི་རྩོམ་པ་པོ་རང་ཉིད་ཀྱི་དགོངས་པའི་ནང་ལ་ཡ། མ་ཅིག་དེ་ཚོ་སྔགས་ཀློག་ཐབས་དེ་ཚོ་ཇི་མ་ཇི་བཞིན་མ་ཅིག་བོད་ཡིག་ཐོག་ནས་བཀོད་གནང་ཐུབ་བཞག་བྲིས་བཞག་རེད། དེ་ལས་ད་ངག་ནས་ངག་བརྒྱུད་ཡོད་མ་ཅིག་ཐད་ཀར་བླ་མའི་ངག་ལམ་ནས་དེ་འདྲས་ཅིག་སྔགས་ཡིག་ཀློག་ཐབས་ཅིག་གསན་མ་མྱོང་ཙང་ང་ཉིད་མང་ཆེ་སྔགས་ཡིག་ཀློག་ཐབས་ལ་བལྟས་བྱས་ཨ་ནི་མ་སྔགས་ཡིག་ཀློག་ཐབས་སྦྱངས་བསྡད་ཀྱི་ཡོད་ཙང་འདི་གི་སྒྲ་གདངས་ཅིག་གཙང་མ་མེད་མཁན་ཅིག་ཆགས་འགྲོ་གི་འདུག་སྔགས་ཡིག་ཀློག་ཐབས་ཁ་ཤས་ནང་འདུག་སེ་བྲིས་འདུག་ཨང་། བ་ཇི་ར་ཟེར་ཀློག་ཡག་དེ། དེ་ཀློག་སྟངས་ལ་བོད་ཡིག་གི་དག་ཆ་ལ་འོ་བ་ད་བད་བྲིས་བཞག་འོ་བ་ད་བད། ཨ་ནི་ཇ་ར་ཏ་ཞིག་བྲིས་བཞག་ཇ་ར་ཏ། ཇ་ར་ཏ་ལ་ཇི་ར་ཟེར་ལབ་དགོས་རེད་བ། འོ་བ་ད་བད་རེད། བད་ཇི་ར་ཏག་ཏག་བྲིས་བཞག་ཏག་ཏག་བྲིས་བཞག་རེད། དེ་ལ་ང་ཚོས་ཀློག་དུས། འོ་བ་ད་བད་ཟེར་ཀློག་དགོས་རེད། བོད་ཡིག་ཀློག་དུས་འོ་བ་ད་བད་ཀློག་དགོས་ཙང་བད་ཟེར་ལབ་བཞག་ད། དེ་སྔོན་ལ་ཞུས་པ་ནང་བཞིན་ད་ས་ན་ ཨ་ནི་ལ་དེ་ཚོ་ལ་ཡ་ཡོད་བསྡད་པ་དེ་ཚོ་ལ་ཡ་ཨ་ནི་གཅིག་པུ་ག་རེ་ཟེར་བ་འགྲེང་བུའི་སྒྲ་གདངས་སྟོན་གྱི་རེད་ཅེས་ཞུས་པ་ནང་བཞིན་བྱས། ཨ་ནི་འོ་བ་དང་བད་མ་ལབ་བྱས། འོ་བ་དང་བས་ལབ་བཞག་ར། ཨ་ནི་ཛ་ར་བཏགས་ལ་ཡ་ཨ་ནི་ཛ་གཅིག་པ་ལ་བན་ཛ་ཟེར་ལབ་བཞག་བན་ཛ། ང་ཚོས་ཛ་ལ་ར་བཏགས་བཏགས་པ་ནས་ཛ་ལབ་ཀྱི་རེད། ས་ལ་ར་བཏགས་བཏགས་ནས་ས་ལབ་ཀྱི་རེད། ཤ་ལ་ར་བཏགས་བཏགས་ནས་ཤ་ལབ་ཀྱི་རེད་བ། དེ་ནང་བཞིན་བྱས་ཛ་ལ་ར་བཏགས་བཏགས་དུས་ཛ་རང་ཀློག་བཞག་ར་བ། ཡི་གེ་གཉིས་ཡོད་པའི་གི་རྣམ་འགྱུར་ཁྱོན་ཐོན་ཡོད་མ་རེད། ང་ཚོས་མ་ར་བཏགས་མ་ཟེར་གྱི་རེད། ཤ་ར་བཏགས་ཤ་ཟེར་གྱི་རེད། ས་ར་བཏགས་ས་ཟེར་གྱི་རེད་རོ། དེ་ནང་བཞིན་བྱས་ཛ་ར་བཏགས་ཛ་ཟེར་ཀློག་བཞག་རོ། ད་ཀློག་བྱས་དུས་ཁོ་ནས་ཨ་ནི་བན་ཛ་ཟེར་ཀློག་བཞག་ད་དེ་རེད། ཡིན་རྒྱུ་ཡི་གེ་ཁོ་རའི་ནང་ཏག་ཏག་བྲིས་བཞག་འོ་བ་དང་བད་བྲིས་བཞག་ཨ་ནི་ཇ་ར་བཏགས་ཡོད་དུས་ཇི་ར་ཟེར་བ། བ་ཇི་ར། བ་ཇི་ར་ཟེར་ཏག་ཏག་བྲིས་བཞག་ད་ཀློག་མཁན་གྱིས་ཨ་ནི་བྱ་བ་སྐད་བྱས། བོད་ཡིག་གི་ཀློག་སྟངས་ནང་བཞིན་བྱས་ཀློག་ཨ་ནི་བོད་སྐད་མེད་མཁན། ལེགས་སྦྱར་སྐད་མེད་མཁན། ཨ་ནི་ཨོཾ་བཛྲ་ཟེར་ཡ་དེ་ད་ཁ་རྒྱུན་ནས་ཡ་ད་རྒྱུན་འབྱམས་ཕྱིན་བྱས། ད་བཟོ་བཅོས་བཏང་ཡ་ཁྱོན་མེད་མཁན་བཟོ་ཆགས་བསྡད་འདུག་ཨ། དེ་འདྲས་ད་ལྟ་བ་ཇི་ར་དང་བ་ཇི་ར་གཉིས་ཀ་ལབ་སྲོལ་འདུག་གཉིས་ཀ་ལབ་སྲོལ་འདུག་ཕྱོགས་གཅིག་ནས་ང་རང་ཚོ་བོད་ཀྱི་སྐད་ཡིག་གཞི་བཞག་དབང་དུ་བཏང་བའི་ནས་ལས། སྔོན་ཆད་བརྩེགས་འདོགས་ལ་སོགས་པ་ཡི་གེ་ནང་ག་རེ་ཡོད་བསྡད་པ་དེ་མ་ཇི་མ་ཇི་བཞིན་སྒྲ་ཐོན་དགོས་ཀྱི་ཡོད་པ་འདྲ། སྔོན་མ་བཙན་པོའི་དུས་རབས་སྐབས་དུ་བ་ལས་མི་རབས་རྙིང་པ་ཚོ་སྐད་དེ་ཚོ་དཔེ་ཟུར་ཕྱིན་པ། སྐད་ཡང་དག་པ། སྐད་དཔྱིས་ཕྱིན་པ་ཞེ་པོ་ཅིག་སྐྱོན་གྱི་ཡོད་པ་འདྲ། དེ་དང་བསྟུན་བྱས། སྐད་དེ་དང་བསྟུན་བྱས་ཨ་ནི་ཐུ་མི་གིས་བོད་ཀྱི་བརྡ་སྤྲོད་གཞུང་དེ་བརྩམས་གནང་རོགས། བརྡ་སྤྲོད་གཞུང་དེ་བརྩམས་རེད། དེའི་སྐབས་ལ་བྱས་ཙང་ཨ་ནི་ང་རང་ཚོ་བོད་ཀྱི་རྟགས་འཇུག་གཞུང་ནང་ལ་ཡང་། སྔོན་འཇུག་ཕོ་མོ་སོགས་ཀྱི་སྒྲ་རྩོལ་དྲག་ཞན་ཐོག་ནས་གཅིག་གསུངས་པ་རེད། ཕོ་ནི་སྒྲ་རྩོལ་དྲག་པ་བྱུང་། མོ་ནི་མ་ནིང་རན་པར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཏེ་ཞེས་རྣམ་གཞག་ཅིག་གསུངས་དེ་ཡང་དེ། སྐབས་དེ་དུས་ཀྱི་མང་ཚོགས་སྤྱི་བྱིངས་ཀྱི་སྐད་ཀྱི་གཤིས་ཀ་ཟེར་ནའི་རེད། སྐད་ཀྱི་འགྲོས་དང་བསྟུན་བྱས་ཏག་ཏག་གཞུང་དེ་མར་གྲུབ་པ་རེད་བ། ད་ད་ལྟ་གཞུང་ཚིག་འདི་ད་ལྟའི་སྐད་ཀྱི་གནས་སྟངས་ལ་ཡ་གཞི་བཅོལ་བྱས་ཅིག་བསམ་བློ་བཏང་བས་ན། ད་ལྟའི་སྐད་ཀྱི་གནས་སྟངས་འབྲེལ་བ་ཁྱོན་ནས་མེད་མཁན་ཆགས་ས་རེད། ཕོ་ནི་སྒྲ་རྩོལ་དྲག་པ་བྱུང་། མ་ནིང་རན་པར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་མཉམ་པས་སོ་ཟེར། ཐུ་མི་གི་དོན་དག་ཁྱོན་ནས་མེད། གོ་རྒྱུ་ཚོར་རྒྱུ་ཁྱོན་ནས་མེད་མཁན་ཅིག་བཤད་ཡོད་བསམ་སར་ཆགས་བསྡད་པ་རེད། སྔོན་འཇུག་ག་རེ་ཡོད་པ་ནས་སྒྲ་གདངས་དྲག་ཞན་དེ་ཕར་བཞག་སྒྲ་གདངས་ཁོ་རང་ཐོན་གྱི་མེད་པ། སྔོན་འཇུག་གང་ཡོད་བསྡད་པ་དེ་ཚོ་སྔོན་འཇུག་གི་སྒྲ་གདངས་ཁྱོན་ཐོན་གྱི་མེད་ལ། སྒྲ་གདངས་ཐོན་གྱི་མེད་ཟེར་དུས་སྐྱེ་གནས་བསྟན་གྱི་ཡོད་མ་རེད། སྔོན་འཇུག་སོ་སོའི་སྐྱེ་གནས་ག་རེ་ཡིན་མིན་དེ་ལ་ཡང་བསྟན་གྱི་ཡོད་མ་རེད། དེ་ལ་མ་བསྟན་ཡོང་དུས་ཁོ་ནས་ཨ་ནི་རྩོལ་བ་དྲག་ཞན་ཟེར་ཡ་དེ་བསམ་བློ་བཏང་ཚེ་གཞི་ཁོ་རང་བསྡད་ཡོད་མ་རེད་བ། ད་ག་ནང་བཞིན་དེང་སང་སྐད་ཀྱི་གཤིས་ཀའི་ནང་ད་ཅིག་སྔོན་འཇུག་རེད། བརྩེགས་མའི་ཡི་གེ་རེད། འདོགས་ཅན་ཡི་གེ་རེད། ཡང་འཇུག་རེད། དེ་ཚོ་ཕལ་ཆེར་ད་ཅིག་ད་ཉམས་པ་ཟེར་དགོས་རེད་པས། ད་དེ་ཚོ་རྩ་ནས་ཁྱོན་ནས་སྒྲ་གདངས་ལ་ཐོན་རྒྱུ་མེད་མཁན་ཆགས་ཚར་བ། དེ་གལ་སྲིད་སྐད་ཐུང་ཆ་ཕྱིན་བྱས། སྐད་ཐུང་ཐུང་ཞེ་པོ་ཅིག་ད་མ་ཚད་དུས་ཀྱི་འགྱུར་བའི་དབང་གིས་ཡིན་མི་སྲིད་པའི་སྐད་མ་རེད། དུས་ཀྱི་འགྱུར་བའི་དབང་གིས་མིར་བྲེལ་བ་བྱེད། དུས་ཚོད་འདང་མ་འདང་བྱེད། ཨ་ཕ་ཅིག་སྐད་ཆ་བཤད་ལོང་ཡོད་མེད་ཀྱི་ད་དེ་འདྲས་ཀྱི་བྲེལ་བ་ཚུགས་མི་འདུག་གོ་ནས་སྐད་ཆ་དེ་ལ་ཡང་ཐུང་ཆ་ཞེ་པོ་ཅིག་ག་ཚོད་ནས་ད་ཐུང་བཏང་བྱས། ཐུང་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 བཏང་བྱས། སྔོན་འཇུག་ཟད། མགོ་ཅན་ཟད། འདོགས་ཅན་ཟད། ཨ་ནི་བ་ཡང་འཇུག་ཅིག་དང་ཟད་བྱས། དེ་བ་ས་ལ་ཁ་དེ་ཨ་ཅེ་སྡོམ་རྒྱག་ཞེས་པའི་གི་སྒྲ་ཅིག་མར་ལབ་བཞག་པ་རེད། སྡོམ་རྒྱབ་བྱས་ཁོ་ཚོ་ཡི་གེ་བདུན། ཚེག་བར་གཅིག་ན་ཡི་གེ་བདུན་ཚང་འདུག་ན་ཡི་གེ་བདུན་དེ་ཚོ་སྡོམ་རྒྱག་ཞེས་པའི་སྒྲ་གདངས་ཅིག་ལབ་མ་གཏོགས་ཅིག་གིས་སྔོན་འཇུག་དང་བརྩེགས་འདོགས་དང་རྗེས་འཇུག་དང་ཡང་འཇུག་ག་རེ་ཡོད་པའི་གི་བི་གའི་སྒྲ་གདངས་དང་རྩོལ་བ་ཁྱོན་བསྟན་གྱི་ཡོད་མ་རེད་པ། ཏན་ཏན་ཉམས་པ་རེད་ཤག་མེད་པ་ཁྱོན་རེད་མི་འདུག་མེད་པ་ཁྱོན་རེད་མི་འདུག་ཡང་དེང་དུས་མཁས་པ་ཁ་ཤས་ཀྱིས་ཅིག་དེ་འདྲས་ཀྱི་ད་ལྟ་བི་གའི་ཡི་གེ་བྲི་ལུགས་ཡོད་པ་ནང་བཞིན་ཅན་ཨ་ནི་ངག་ནས་བརྗོད་སྲོལ་དེ་སྔར་དེ་འདྲས་ཨ་ཡོད་མ་ཡོད་ཟེར་མཁན་མཁས་པ་དེ་འདྲས་ནས་མཁས་པའི་རིགས་ནང་དེ་འདྲས་ཐོན་ཡོང་གི་འདུག་དེ་རྩ་ནས་ཡིན་གྱི་མ་རེད། ཐུ་མི་དེ་འདྲས་ཀྱི་མི་ཐེབས་ཆག་ཅིག་ཡིན་གྱི་མ་རེད། ཐུ་མི་ཡི་སྐད་ཡིག་གཞུང་གཏན་འབེབས་བྱེད་དུས་སྒོ་ནས་བོད་མི་སྤྱི་བྱིངས་ཀྱི་སྐབས་དེའི་གནས་སྐབས་དེ་དང་བསྟུན་བྱས་བོད་མི་སྤྱི་བྱིངས་ཀྱི་སྐད་ཡིག་གཤིས་ཀ་དང་བསྡུར་བྱས། དེ་ལ་བརྟེན་ནས་ཨ་ནི་བརྡ་སྤྲོད་གཞུང་དེ་གཏན་འབེབས་གནང་དགོས་ཡོད་ཙང་ཨ་ནི་དེའི་སྐད་ལས་ཞིབ་འཇུག་གནང་བའི་སྐབས་དུ་ཕོ་ནི་སྒྲ་རྩོལ་དྲག་པ་བྱུང་། མ་ནིང་རན་པར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡ་གསུང་དགོས་ཡ་དེ་སྐད་གཤིས་ཀའི་ནང་དེ་བསྡད་བསྡད་པ་རེད་བ། སྐད་ཅིག་གི་ནང་བསྡད་བསྡད་པ་རེད། སྐད་ཅིག་གི་ནང་ཡོད་བསྡད་པའི་དེ་ཁུངས་སྐྱེལ་དེ་དེང་སང་ཡིན་ནའི་ལས། བོད་ཀྱི་ད་ལུང་ཚན་ཚང་མའི་ནང་ལ་ཡང་། བོད་པའི་ལུང་ཚན་ཚང་མའི་ནང་ལ་ཡང་། སྔར་གྱི་སྐད་ཟུར་ཕྱིན་པ། ཡི་གེ་བྲིས་ལུགས་ཡོད་པ་ནང་བཞིན་ཇི་མ་ཇི་བཞིན་ངག་ནས་ཐོན་དགོས་པའི་གི་ཡི་གེ་རྣམ་གཞག་འདི་འདྲའི་ལུང་ཚན་ཚང་མའི་ནང་ལ་ཡང་ཁ་ཐོར་ཐར་ཐོར་ཅིག་འདུག་ག། ལུང་ཚན་ཚང་མའི་ནང་ཐར་ཐོར་ཅིག་འདུག། ཡིན་ནའི་ལུང་ཚན་བྱེ་བྲག་པ་གཅིག་ཆོས་ཅན་བཙུགས་བྱས། འདི་གི་སྔར་སྐད་ཇི་མ་ཇི་བཞིན་ཟུར་མ་ཉམས་པ་བྱས། ཨ་ནི་ཡི་གེ་བྲིས་ལུགས་ནང་བཞིན་བྱས། ངག་ནས་བརྗོད་ལུགས་གཅིག་པ་གཅིག་རྐྱང་། ལ་ངའི་ལུང་པ་ཆོས་ཅན་འདི་རེད་ཟེར་མཛུབ་བཙུགས་ཚེ་ཆོས་ཅན་གཅིག་མཛུབ་བཙུགས་ཚེ་བཅད་ཡོད་མ་རེད། ཡིན་ནའི་ལུང་ཚན་ཚང་མའི་ནང་ལ་ཡང་སྔར་སྐད་ཀྱི་མ་ཉམས་པ་ཟུར་ཕྱིན་པ་ཅིག་ཐར་ཐོར་ཅིག་ཡོད་པ་དེ་གསལ་པོ་རེད་ཤག། གསལ་པོ་རེད་ཤག། གསལ་པོ་རེད་ཤག། དཔེར་ན་ཆ་བཞག་ན། ལ་དྭགས་ས་ཁུལ་ག་པར་ཡིན་ན་དེའི་ལུང་ཚན་གཅིག་ནང་ལ་ཡང་། འབྲས་ལ་ཡང་། ང་ཚོ་འབྲས་ཟ་འབྲུ་འབྲས་ཡོད་པ། དེ་དག་ཆ་ག་རེ། ཨའུ་བ་ར་ཏ། ཨའུ་བ་ར་ཏ་ཌ་ས་འབྲས་རེད་བ། ཨའུ་བ་ར་ཏ་ཌ་ས་འབྲས་ཟེར་བའི་གི་དག་ཆའི་ནང་། ཡི་གེ་དག་ཆའི་ནང་ཡོད་བསྡད་པ་ནང་བཞིན་ཅན་ངག་ནས་མར་ཆ་ཚང་འདོན་དགོས་འདུག་བ། འདི་འདོན་ཡོང་དུས་ནི་སྐད་དེ་གྱོང་པོ་རེ་བྱས། གོ་མ་མྱོང་བ་རེ་བཟོ་རེ་ཆགས་ཡོང་དུས་འོ་ནི་ཁྱད་མཚར་དེ་སྐད་དེ་ག་རེ་ཡིན་ན་བསམ། ད་ལྟ་རང་གིས་རང་གི་ངོ་མ་འཕྲོད་པའི་གནས་སྟངས་དེ་འདྲའི་ཆགས་ཚར་རེད། ཁོ་ཚོས་སྐད་ག་རེ་དེ་འབྲས་ཟེར་ཡ་དེ་ག་འདྲས་ལབ་དགོས་འདུག་ཟེར་ན་ཨ་བྲ་སི་ལབ་ཀྱི་འདུག་ཨ། ཨ་བྲ་སི་ལབ་དུས་འོ་ནི་འབྲས་ལ་ཟེར་གྱི་ཡོད་རེད་ས། དཔེ་རང་དག་པོ་འདོན་དགོས་རེད། ཨ་སྔོན་འཇུག་འདུག། མིང་གཞི་བ་འདུག། ར་ཏ་འདུག། རྗེས་འཇུག་ས་འདུག། ཨ་བྲ་སི་རེད། དངོས་གནས་རེད། ཨ་བྲ་སི་རང་རེད་བ། ད་ང་རང་ཚོ་སོ་སོའི་སྐད་ཟུར་མ་ཉམས་པ་དཔྱིས་ཕྱིན་པ་འདོན་ཡོང་དུས་འོ་ནི་འདི་སོ་སོས་གོ་གི་མ་རེད། ད་འདི་གའི་གནས་སྟངས་ཆགས་ཚར་རེད། འདི་གའི་གནས་སྟངས་ཆགས་ཚར་བ། ད་དེ་ནས་ཡང་ཀོང་པོའི་ཁུལ་དུ་བ་ནི་ཏོག་ཙམ་སྐད་དེ་མར་ཉམས་བྱས། ཨ་བྲ་ཟེར་ཡ་སྐད་དེ་མར་ཉམས་བྱས། བས་ཟེར་ཡ་ཞིག་ལབ་ཀྱི་འདུག། ཡང་འབྲས་ལ། བས་ཟེར་ལབ་ཀྱི་འདུག། ད་བས་ཟེར་ལབ་ན་ཨོ་ཙི་རེད། ཨོ་ཙི་རེད། མིང་གཞི་བ་ཡིན་པ་ཅིག་ར་འཕྲོད་ཀྱི་འདུག། རྗེས་འཇུག་ས་ཡིན་པ་ཅིག་ར་འཕྲོད་ཀྱི་འདུག། ད་སྔོན་འཇུག་དང་ར་ཏ་ད་ར་འཕྲོད་ཀྱི་མི་འདུག་སྟེ། ཡིན་ནའི་འབ་ཟེར་སྒྲ་གདངས་གྱོང་པོ་ཅིག་འདོན་ཡོང་དུས། སྒྲ་གདངས་གྱོང་པོ་ཅིག་འདོན་ཡོང་དུས་སྔོན་འཇུག་ཡོད་པ་ཅིག་དེ་ནས་ཕལ་ཆེར་ཧ་ར་གོ་བསྡད་ཀྱི་འདུག། བས་ཟེར་ག་ཅིག་བས། ཀོང་པོའི་ཁུལ་དུ་བ་རེད་ད། བས་ཟེར་ལབ་ཀྱི་རེད། འབྲས་ལ། ད་ལྟ་ཨ་བྲ་སི་ལབ་པ་ལས་ཞེ་དྲག་གི་ད་ཁོ་སྐྱོ་ཕྱིན་ས་རེད། ད་ཐ་མ་ང་ཚོས་འབྲས་ལབ་ཤག་རོགས་ཤག་གོ། ཡི་གེ་བཞི་ཚོགས་བསྡད་པ་རེད། སྒྲ་གདངས་གཅིག་རེད། འབྲས་ཟེར་ད་ག་རེད། འདི་མ་གཏོགས། འབྲས་ལ་ཡ་ཡི་གེ་དག་ཆ་གཞན་དག་ག་རེ་བྲིས་པ་ནས་བྲིས་ཡ་ཡོད་རེད། མིང་གཞི་ག་རེ་ཡིན་མིན་རྩད་ཆོད་ཡ་མི་འདུག། འབྲས་ཟེར་ལབ་དུས་ཁོ་ནས་སྔོན་འཇུག་ག་རེ་ཡིན་མིན་ཧ་གོ་གི་མི་འདུག། མིང་གཞི་ག་རེ་བྲིས་ཡོད་མེད་ཧ་གོ་མེད། ག་རེ་ལབ་དགོས་མེད་ཧ་གོ་མི་འདུག། འོ་ཡ། རྗེས་འཇུག་ག་རེ་ཡོད་མེད་ཧ་གོ་མི་འདུག། གཅིག་བྱས་ན་དབྱངས་འགྲེང་བུ་བྱས་མེད་འགྲོ་བསམ་བསམ་བྱེད་པ་དང་འབྲས་རེད་བ། ཨ་བྲ་སི་ལབ་ཟེར་དུས་ཁོ་ནས་དབྱངས་མེད་པ་གསལ་པོ་རེད། ཨ་སྔོན་འཇུག་ཡོད་པ་གསལ་པོ་རེད། མིང་གཞི་བ་ཡིན་པ་གསལ་པོ་རེད། འདོགས་ཅན་ར་བཏགས་ཡིན་པ་གསལ་པོ་རེད། རྗེས་འཇུག་ས་ཡིན་པ་གསལ་པོ་རེད། ཨ་བྲ་སི། དེ་ཚོ་སྔོན་མ། བཙན་པོའི་དུས་རབས་པ་ཆོས་རྒྱལ་སྐབས་དུ་ལ་ཡང་མི་རབས་མེས་པོ་ཚོ་སྐད་དག་པོ་ཞེ་པོ་འདོན་དགོས་པའི་གི་རྟགས་མཚན་དེ་ཤུལ་དུ་ལྷག་འདུག། མོན་ཁུལ་དུ་བ་ལ་ཡང་དངོས་གནས་ཡང་ད་ངས་མང་པོ་དེ་ཞིབ་འཇུག་བྱེད་རྒྱུ་མ་བྱུང་། དེ་ལས་ཕར་ཚུར་རྩད་གཅོད་བྱེད་པའི་ཁ་ཐུག་ལ་ཡང་དག་ཆ་ཡོད་པ་ནང་བཞིན་ཅིག་མར་ངག་ནས་ཐོན་དགོས་ཡག་གི་སྐད་གཤིས་ཀ་མང་པོ་བསྡད་ཤག། སྐད་གཤིས་ཀ་མང་པོ་བསྡད་ཤག། གྲངས་ཀ་དགུ་ལ་ཡང་ང་ཚོས་དོ་དགའ་བཞིན་དུ་དགུ་རེད་བ། ཁོ་ཚོས་ད་གུ་ཟེར་ལབ་ཀྱི་འདུག་བ། ད་གུ་ཟེར། དཔེ་རང་རེད་བ། ད་ད་གུ་ཟེར་ལབ་ཚུལ་དུ་དག་ཆ་བྲིས་དགོས་དུས་ནོར་ཡ་ནོར་ཐོག་ཡོད་མ་རེད། ད་ཞིག་བྲིས་ཀྱི་རེད། ག་ཞིག་བྲིས་ཀྱི་རེད། ཞབས་ཀྱུ་བྲིས་ཀྱི་ད་གུ་རེད། གྲངས་ཀ་ལྔ་ལབ་དུས་ལ་ལྔ་ཟེར་ལབ་ཀྱི་འདུག། ལ་ལྔ་ད་ལྔ་རང་རེད་བ། ད་ང་ཚོས་ལྔ་ཟེར་ལབ་དུས་ས་ང་ར་ང་ལ་ང་ག་རེ་ཡིན་མིན། སྔོན་འཇུག་ཡོད་པའི་མ་ང་ཡིན་མ་དང་ག་རེ་ཡིན་མིན་མགོ་སྐོར་ཚོད་ཡ་ཡོད་མ་རེད་བ། དེ་རིང་ང་ཚོ་སྐད་མ་ཅིག་ཐུང་ཆེ་ཆེ་ཆེ་ཟུག་ཉམས་བསྡད་པ་རེད། བྱས་ཙང་སྔོན་མ་ད་ལྟ་དེ་ཞུ་ཐུབ་ཡ་དེ་རེད། ད་ལྟ་དེ། ད་དེའི་ཤུགས་རྐྱེན་རེ་ཞིག་གིས་བན་ཚ་སྒང་ཕྱིན་ཤག། དེ་སྐད་ཤུགས་རྐྱེན་དེ་བན་ཚ་སྒང་ཕྱིན་ཡོད་དུས་གོ་ནས་ཨ་ནི། བ་ཅི་ར་ཟེར་ཡ་དེ་ལ་ད་བན་ཚ་ཟེར་ཡ་ཆགས་རོ། འོ་བ་ད་བས་ཟེར་ལབ་པ་རེད། ད་དངོས་གནས་བྱས་ཀློག་ན་འོ་བ་ད་བད། བད་རེད་བ། བད། འོ་བད། བྱས་ཙང་འདི་དེ་འདྲས་ཅིག་ཁྱད་པར་འདུག་དེ་ཚོ་ང་ཚོས་ཏོག་ཙམ་དོ་སྣང་གནང་དགོས་འདུག་ད་ལྟ་འདི་ངས་ད་འཕྲོས་བཤད་རེད་ཀྱང་བཛྲ་ཟེར་ཡ་དེ། དེ་སྔ་ཡིག་གཞུང་ཁོ་རའི་ནང་འོ་བ་ད་བད་དོན་བད་རེད་ད། ཇ་ལ་ར་ད་དེ་ཇི་ར་རེད། བཛྲ་རེད། དངོས་གནས་དཔེ་སྐད་ཅིག་ཀློག་ལྟ་བ་ལ་ན་བཛྲ་རེད། ད་བོད་ཡིག་ཀློག་སྟངས་འགྲོ་འདི་བན་ཛ་སུ་ཀློག་བཤད་པ་ན། ཨ་ནི་ཛ་ལ་ར་ད་ཡོད་ནའི་ཛ། ས་ལ་ར་ད་ཡོད་ནའི་ས། ཤ་ལ་ར་ད་ཡོད་ནའི་ཤ་སུ་ཀློག་དེ་ན་བོད་ཡིག་ཀློག་སྟངས་རེད་བ། བོད་ཡིག་ཀློག་སྟངས། ཤ་ལ་ར་ད་ཡོད་ན་ཤི་ར། ས་ལ་ར་ད་ཡོད་ན་སི་ར། འདུག་ཟེར་བ། ང་རང་ཚོ་སྔ་ཡིག་ཀློག་དུས་འདུག་སེ་ན་ཀློག་དགོས་རེད་བ། འོ་དེ་འདྲའི་རིགས་ཁྱད་པར་ཅིག་འགྲོ་གི་ཡོད་ས་རེད། འོ་འདི་བྱས། དེ་ནས་འདི་བ་དེ་ལ་ཡང་ད། བག་ཤ། བག་ཤ། བ་ག་བག། ཤ་ལོག་ཁྱ། བག་ཤ། དེ་ནས་བར་ན། བ་ད་བ་མ་རེད། བ་ད་བ་ར་བར་ན། བར་ན། མ་ང་མང་ག་མང་ག། མ་ན་མན་ཏ། མན་ཏ། མན་ཏ། དེ་ནས་མ་ན་མན་ད་ད་ད། མན་ད། མ་ར་མར་ག་མར་ག། མ་ར་མར་ཇ་མར་ཇ། མ་ས་མས་ན་མས་ན། མ་ད་མད་ཏ་མད་ཏ། མ་ད་མད་ད། འདི་ཡི་གེ་སུམ་བརྩེགས་རེད་ཤག་འདི་སུམ་བརྩེགས་རེད་ཤག་ཡི་གེ་སུམ་བརྩེགས་རེད། ཡིན་ནའི་ད་ཐུག་གི་མི་འདུག་ད་ཅིག་འདུག་ད་ད་ད་ཅིག་འདུག་ཡ་ཅིག་འདུག་ཡི་གེ་སུམ་བརྩེགས་རེད་འདུག་ཡི་གེ་སུམ་བརྩེགས། གཞན་ངས་དེ་ཡི་གེ་ཉིས་བརྩེགས་བྱས་ཅིག་བྲིས་པའི་ཁུལ་རེད། ད་འདི་སུམ་བརྩེགས་བྱས་པ་ཅིག་ཕྱིན་ཤག་ད་ཁྱད་མི་འདུག་མད་ད་ཡ་ཟེར་དང་། མ་ད་མད། ད་ད་ད། ད་ད་ད་ལ་ཡ་བྱ་ཅིག་ཁོ་གཉིས་མཉམ་དུ་བྱ་རེད། བགོ་བཤའ་བརྒྱབ་ཡིན་ན་མ་ད་མད་ཞེས་རྗེས་འཇུག་ད་དེ་མ་ཡི་རྗེས་འཇུག་རེད། མ་ད་མད། ད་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 ཡོད་དུས་འདི་བ་ལ་ཡ་ཡི་གེ་ཡོད་དུས་འདི། ད་ད་ད་ལ་ཡ་བྱ་ཅིག་ད་ཡ། མ་ད་ཡ། མ་ད་ཡ། འོ་ཡ། དེ་ནས་ཡང་མ་ཀ་མག་ཏ་མག་ཏ། ཡ་ཀ་ཡག་ཤ་ལོག་ཁྱ་ཡག་ཤ། ར་ཀ་རག་ཏ་རག་ཏ། ར་ཏ་རད་ན་རད་ན། ཡིན་དུས་ཡང་ང་ཚོ་རད་ན་ཟེར་ཡ་ཡོང་ང་། ར་ཀ་རག་ཁྱ་རག་ཁྱ། ཁོ་ར་གཉིས་རེ་ཅིག་སླེབས་དགོས་མ་རེད་ད། རེད་མི་འདུག་ཡག་ཆ་རག་ཅང་ཧོ། དེ་ནས་ར་ས་རས་ཏ་རས་ཏ། ར་ང་རང་ག་རང་ག། ར་མ་རམ་བ་ད་བ་རམ་བ། དེ་ནས་ལ་ཀ་ལག་ཤ་ལོག་ཁྱ་ལག་ཤ། ལ་ང་ལང་ག་ལང་ག། ལ་ན་ལན་ད་ད་ད་ལན་ད་ཧ། དེ་ནས་ལ་མ་ལམ་བ་ད་བ་ལམ་བ། ལ་ར་ལར་ཀ་ལར་ཀ། བ་ར་བར་ན་ལོག་ན་བར་ན། ཤ་ཀ་ཤག་ཡ་ཤག་ཡ། དེ་ནས་ཤ་ན་ཤན་ཏ་ཤན་ཏ། ཤ་པ་ཤབ་ཏ་ཤབ་ཏ། ཤ་ས་ཤས་ཏ། ས་མ་སམ་བ་ད་བ་སམ་བ། ས་ར་སར་བ་སར་བ། ས་པ་སབ་ཏ་སབ་ཏ། ས་ཏ་སད་ཡ་སད་ཡ། ད་དེ་ས་ལ་ཡ་ཝ་ཟུར་ཅིག་བྲིས་དང་སྭ། སྭ་ཞེས་འདོན་དགོས་རེད་མ་གཏོགས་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 རྐྱང་པའི་སྒྲ་གདངས་འདོན་ནས་འགྲིག་གི་ཡོད་མ་རེད། དེ་བ་ལ་ཡ་ཝ་ཆུང་ཅིག་ཝ་ཟུར་ཅིག་ཡོད་ཚེ་དེ་ཝ་ཟུར་གྱི་སྒྲ་གདངས་ཤིག་ཐོན་བྱས་སྭབ་ཏ། སྭབ་ཞེས་བྱས་པ་དེ་ཡ་སྭ་ལ་སྦྱར་བྱས་སྭབ་ཏ། དེ་ནས་ས་ཏ་སད་ཀ་སད་ཀ། ས་ན་སན་ད་ད་ད་སན་ད། དེ་ནས་ཧ་ས་ཧས་ཏ་ཧས་ཏ། ཧ་ས་ཧས་པ་ཧས་པ། ཨ་ཏ་ཨཏ་མ་ཨཏ་མ། དེ་འདྲ་འ་ཆུང་ཡོད་པ་དེ་ཚོ་ཡི་གེ་ཏོག་ཙམ་བྱས་རིང་ཆ་འདོན་དགོས། རིང་ཆ་འདོན་དགོས་པའི་ཁུལ་རེད། ཨཏ་མ། དེ་ནས་ཨ་ཀ་ཨག་ཤ་ལོག་ཁྱ་ཨག་ཤ། དེ་ནས་ཨ་ཏ་ཨཏ་ཡ་ཨཏ་ཡ། དེ་ནས་ཨ་ཏ་ཨཏ་ར་ཨཏ་ར། ཨ་ན་ཨན་ཏ་ཨན་ཏ། ད་ག་ནང་བཞིན་ཨ་ན་ཨན་ད་ད་ད་ཨན་ད་ཧ། དེ་ནས་ཨ་ར་ཨར་ཐ་ཨར་ཐ། དེ་ནས་ཨ་ས་ཨས་མ་ཨས་མ། ཨ་ར་ཨར་ཡ་ཨར་ཡ། དེ་ང་ཚོ་བོད་པས་ཡག་པོ་ཀློག་དགོས་རེད། ཡག་པོ་ཀློག་དགོས་རེད། ཨར་ཡ་ཟེར་ཡ་དེ་ད་འདི་ནང་བཞིན་ཅིག་གང་ག་འདུག་སེ་ཀློག་ཡ་རེད། དབྱངས་མེད་ན་མེད་པ་རང་ཀློག་ཡ་རེད་མ་གཏོགས་ཨ་ནི་དབྱངས་མེད་པ་ལས་དབྱངས་ཡོད་པ་ཅིག་ཀློག་གི་བསྡད་ན་ཨ་ནི་ཁོ་ཅིག་ཁོ་གཙང་མ་རང་ཆགས་ཀྱི་མི་འདུག་ཨ། དེ་ནས་ཨ་ས་ཨས་ཐ་ཨས་ཐ། ཨ་ད་ཨ་ར་ཨར་ད་ད་ད་ ཨརྡྷ། དེ་ནས་ཨ་ར་ཨརྐ་ཨརྐ། ཨ་ཏ་ཨཏ་ཐ་ཨཏཐ། ཨ་ཀ་ཨཀ་ཨཀ། འོ་འདུག་བྱས་བྱས། འོ་འདུག་བྱས་ཡིན། ད་དེ་རེད་རྩིས་གཞི་དེ། ད་ལྟ་དེ། བརྩེགས་མེད་ཐོག་མ་གོང་མ་དབང་བྱས་བྱས། ཨ་ནི་གོང་མའི་ཡི་གེ་དེ་རྐྱང་པ་བྱས། གོང་མའི་ཡི་གེ་དེ་ལ་ཡང་བརྩེགས་མ་ཁྱོན་མེད་པ་བྱས་བྱས། ཨ་ནི་ཐ་མའི་ཡི་གེ་དེ་ས་མིང་མཐའི་ཡི་གེ་དེ་ལ་བརྩེགས་མ་ཉིས་བརྩེགས་བྱས་པ་ཅིག་མར་འདུག་ཞུས་པ་རེད། རིམ་པས་ད་ཅིག་གོང་མའི་ཡི་གེ་གའི་བརྩེགས་མ་ཡིན་དེ་ངས། ཐ་མའི་ཡི་གེ་དེ་ཡང་བརྩེགས་མ་ཡིན་དེ་ངས་དེ་འདྲས་ཐོན་དགོས་རེད། ད་ག་ནང་བཞིན་བརྩེགས་མའི་ཡི་གེ་དེ་ལས་སུམ་བརྩེགས་བྱས་པ་དེ་འདྲས་ཐོན་དགོས་རེད། འོ་དེ་ཚོ་རིམ་པས་མར་ཞུས་བྱས། ད་སྔོན་ལ་ང་ཚོ་སྔོན་འགྲོའི་ཚོད་རེད། དེ་ཚོ་དཔེ་སྒྲ་གདངས་སངས་པོ་དང་གསལ་པོ་ཞིག་བྱུང་བས་ན། ཨ་ནི་ཁོ་གཞན་དག་དེའི་སྒང་ལ་ད་ཡི་གེ་སུམ་བརྩེགས་བཞི་བརྩེགས་ག་རེ་བྱེད་དགོས་ནས་དང་ཀློག་རྒྱུ་ཏོག་ཙམ་དྲག་གི་རེད་བ། ཡ་ཡ། ད་དེ་རིང་འདུག་ད་ག་མཚམས་བཞག་གི་ཡིན་འདུག།